ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140བོད་ཟླ་བརྒྱད་པ་འཆི་མེད་ཚེས་པ་18དང་། ཕྱི་ལོ་2013ལོའི་ཟླ་བ་10པའི་ཚེས་21གཟའ་ཟླ་བའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ང་ཚོ་ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཨ་མི་རི་ཀའི་མེག་སི་ཀོ་ནང་གི་མཛད་འཕྲིན་གྲུབ་ནས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་ཉི་མ་གསུམ་གྱི་ཆོས་འབྲེལ་དབུ་འཛུགས་མཛད་པའི་སྐོར་དང་། བོད་མིའི་སྒྲིག་འཛུགས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨོ་རི་ས་མངའ་སྡེའི་ནང་དྲག་ཆར་རླུང་འཚུབ་གོད་ཆག་བྱུང་བར་གདུང་གསོའི་འཚམས་འདྲི་གནང་བའི་སྐོར། རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་འབྲི་རུ་རྫོང་ནས་སླར་ཡང་བོད་མི་ཁག་ཅིག་འཛིན་བཟུང་བྱས་པ། དེ་བཞིན་བཞུགས་སྒར་རྡ་རམ་ས་ལར་བོད་པ་དང་རྒྱ་གར་གྱི་ཚོགས་པ་ཁག་ཅིག་མཉམ་འཛོམས་ཐོག་ནས་ཞི་མཐུན་མཉམ་གནས་དང་འཕེལ་རྒྱས་ཀྱི་ཚོགས་འདུ་ཞེས་པ་ཚོགས་གནང་བའི་སྐོར་བཅས་ཞུ་གི་ཡིན་པས་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷོ་ཨ་རིའི་མེག་སི་ཀོ་ནང་གི་ཉིན་དྲུག་གི་མཛད་འཕྲིན་གྲུབ་ནས། ཕྱི་ཚེས་17ཉིན་རྒྱབ་ཨ་རིར་ཞབས་སོར་འཁོད་དེ་གྲོང་ཁྱེར་ནིའུ་ཡོག་ནང་རེས་གཟའ་པ་སངས་ནས་ཉི་མ་གསུམ་གྱི་ཆོས་འབྲེལ་མཛད་འཕྲིན་དབུ་འཛུགས་མཛད་འདུག། ཆིབས་བསྒྱུར་གསོལ་འདེབས་ཞུ་མཁན་བོད་ཀྱི་བསྟི་གནས་ཁང་དང་བོད་ཀྱི་གྲོགས་པོ་ཨ་རིའི་གློག་བརྙན་འཁྲབ་མཁན་སྐུ་ཞབས་རི་ཆར་གྷེར་ལགས་ཀྱི་ཐེབས་རྩ་གཉིས་ཡིན་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་སོར་འཁོད་སྐབས་ར་སྟོད་སྐྱོང་བླ་རིན་པོ་ཆེ་མཆོག་དང་ར་སྟོད་གྲྭ་ཚང་གི་མཁན་པོ་ནི་ཁོ་ལ་སི་ཝི་རི་ལན་མཆོག་དེ་བཞིན་སྐུ་ཞབས་རི་ཆར་གྷེར་ལགས་བཅས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་གནང་འདུག། དེ་ནས་གནམ་ཐང་ནས་བཞུགས་གནས་མགྲོན་ཁང་དུ་ཆིབས་བསྒྱུར་བསྐྱངས་སྐབས་བོད་མིའི་སྲོལ་རྒྱུན་བཀྲ་ཤིས་ཞོལ་པའི་ལམ་ནས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད་འདུག། གསུང་ཆོས་མཛད་ཡུལ་ནིའུ་ཡོག་གྲོང་ཁྱེར་གྱི་བི་ཀིན་ཚོགས་ཁང་ཆེན་མོའི་ནང་མང་ཚོགས་3000ཙམ་བཅར་ཡོད་འདུག་པ་དང་། ཆོས་འབྲེལ་གྱི་ཐོག་མར་༸གོང་ས་མཆོག་གི་ཤེས་རབ་སྙིང་པོའི་བཀའ་ཆོས་ནས་དབུ་འཛུགས་མཛད་འདུག། སྐབས་དེར་༸གོང་ས་མཆོག་གིས་ཆོས་འབྲེལ་འདི་ལྟ་བུ་བྱ་རྒྱུའི་དགོས་དམིགས་གཙོ་བོ་ནི་སེམས་དང་ཚོར་བ་འགྱུར་བ་བཏང་སྟེ་མི་ཚེ་བདེ་སྐྱིད་ལྡན་པ་ཞིག་བསྐྲུན་རྒྱུའི་ཆེད་དུ་ཡིན་ཅེས་དང་། གང་ཉིད་མཆོག་ས་ཕྱོགས་གང་དུ་ཕེབས་ཀྱང་ཆོས་ལུགས་ཕན་ཚུན་བར་མཐུན་སྒྲིལ་གོང་མཐོར་གཏོང་ཐབས་མཛད་བཞིན་ཡོད་པ་དང་། དེ་བཞིན་ནང་པ་མིན་མཁན་ཚོས་རང་རང་སོ་སོའི་ཆོས་ལུགས་ཀྱི་རྗེས་སུ་འབྲང་དགོས་པའི་ལམ་སྟོན་བཀའ་སློབ་ཕེབས་འདུག། ཐེངས་འདིའི་གསུང་ཆོས་སུ་ཤེས་རབ་སྙིང་པོ་དང་དཀོན་མཆོག་གསུམ་རྗེས་སུ་དྲན་པའི་མདོ། དེ་བཞིན་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་ལེའུ་9པ་སོགས་ཀྱི་ཆོས་འབྲེལ་དང་། ཐུབ་པ་དམ་ཚིག་གསུམ་བཀོད་ཀྱི་བཀའ་དབང་བཅས་སྩལ་རྒྱུའི་མཛད་འཆར་ཡོད་པ་རེད་འདུག། དེ་བཞིན་ཕྱི་ཚེས་20ཉིན་གྱི་ཕྱེད་ཡོལ་མང་ཚོགས་ལ་འཚེ་མེད་ཞི་བའི་རྒྱལ་མཚན་ཞེས་པའི་བརྗོད་གཞི་ཐོག་ལ་ཡང་བཀའ་སློབ་སྩལ་གནང་རྒྱུ་རེད་འདུག། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས་ཏེ་རྒྱ་གར་ཨོ་རི་ས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ་ཉེ་ཆར་ཁུལ་དེར་ཧྥ་ལིན་ཞེས་པའི་དྲག་ཆར་རླུང་འཚུབ་འོག་མི་རྒྱུ་གཉིས་ལ་གནོད་སྐྱོན་ཤུགས་ཆེ་བྱུང་བར་ཐུགས་གསོའི་འཚམས་འཕྲིན་ཞིག་ཕུལ་གནང་འདུག། འཚམས་འཕྲིན་ནང་སྲིད་སྐྱོང་མཆོག་གིས་དྲག་ཆར་རླུང་འཚུབ་ཀྱི་གནོད་སྐྱོན་ཕོག་པའི་ས་གནས་ཡུལ་མི་ཚོར་ཐུགས་གསོ་དང་། ཁུལ་དེར་གནས་སྡོད་བོད་མི་ཚོའི་སྟོན་ཐོག་ཐོག་ལ་ཡང་གནོད་སྐྱོན་ཕོག་ཡོད་པ་དེར། འབྲེལ་ཡོད་མངའ་སྡེ་གཞུང་ནས་གང་ཐུབ་རོགས་སྐྱོར་གནང་བཞིན་པ་དེར་ཐུགས་རྗེ་ཆེ་ཞུས་གནང་བ་དང་། དེ་བཞིན་མུ་མཐུད་ཁུལ་དེར་གནས་སྡོད་བོད་མི་ཚོར་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་གནང་འདུག། བོད་ཁམས་ནགས་ཤོད་འབྲི་རུ་རྫོང་ཤམ་ཆུ་བྱང་ཁུལ་ནས་ཡིན་པའི་བོད་མི་བཞི་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་འཛིན་བཟུང་བཙན་ཁྲིད་བྱས་པའི་གནས་ཚུལ་ཐོན་འདུག། བདུན་ཕྲག་སྔོན་མའི་རེས་གཟའ་མིག་དམར་ཉིན་ཁམས་ནགས་ཤོད་འབྲི་རུ་རྫོང་ཤམ་ཆུ་ཤང་ཡར་ལྡིང་གྲོང་ནས་རང་ལོ་19ཡིན་པའི་ཟླ་བ་ལྷུན་གྲུབ་དང་བཙུན་མ་བྱམས་པ་ཞུ་བ་གཉིས་ལ། ཁ་པར་དང་བརྒྱུད་ལམ་ཁག་ནས་གསང་བ་ཕྱིར་སྐྱེལ་བྱས་པའི་ཉེས་འཛུགས་བྱས་ཏེ། ཡར་ལྡིང་གྲོང་ནས་རྫོང་ཉེན་རྟོག་མི་སྣས་འཛིན་བཟུང་བཙན་ཁྲིད་བྱས་ཡོད་འདུག། ཁོང་གཉིས་འཛིན་བཟུང་བྱས་པའི་རྗེས་ཡར་ལྡིང་གྲོང་གི་གྲོང་དཔོན་སོགས་ཀྱིས་གཙོས་ས་གནས་གྲོང་མི་ཁག་ཅིག་རྫོང་ཉེན་རྟོག་ལས་ཁུངས་སུ་ཕྱིན་ནས་ཁོང་གཉིས་ཀྱིས་ནག་ཉེས་གང་ཡང་བྱས་མེད་པས་གློད་གྲོལ་གཏོང་དགོས་པའི་འབོད་སྐུལ་མང་པོ་བྱས་ཀྱང་གློད་གྲོལ་བཏང་མེད་པས་མ་ཚད། ད་ལྟའི་བར་ཁོང་གཉིས་ཀྱི་ནང་མི་ཉེ་འབྲེལ་སུ་ལ་ཡང་ཐུག་འཕྲད་བྱེད་བཅུག་མེད་པ་རེད་འདུག། ཡར་ལྡིང་གྲོང་གི་ཟླ་བ་ལྷུན་གྲུབ་ལགས་དང་བཙུན་མ་བྱམས་པ་ལགས་གཉིས་འཛིན་བཟུང་བྱས་པའི་ཉིན་མོ་གཉིས་ཀྱི་རྗེས་སུ། གྲོང་ཚོ་དེ་ག་རང་ནས་ཡིན་པའི་རང་ལོ་20སོན་པའི་ཤུགས་ལྡན་དགོན་པའི་དགེ་འདུན་པ་བྱམས་པ་ལེགས་བཤད་དང་རང་ལོ་25སོན་པའི་སྐལ་རྣམ་ཞུ་བ་གཉིས་ཀྱང་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་ལྷ་ས་ནས་འཛིན་བཟུང་བཙན་ཁྲིད་བྱས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཁོང་གཉིས་ལ་ཡང་ཉེ་ཆར་འབྲི་རུ་རྫོང་གི་གནས་ཚུལ་ཕྱི་ཕྱོགས་སུ་བཏང་བའི་ཉེས་འཛུགས་བྱས་ཡོད་འདུག། རེས་གཟའ་སྤེན་པའི་ཉིན་བཞུགས་སྒར་རྡ་རམ་ས་ལར་བོད་པ་དང་རྒྱ་གར་གྱི་ཚོགས་པ་ཁག་ཅིག་མཉམ་འཛོམས་ཐོག་ནས་ཞི་མཐུན་མཉམ་གནས་དང་འཕེལ་རྒྱས་ཀྱི་ཚོགས་འདུ་ཞེས་པ་ཚོགས་གནང་འདུག། ཚོགས་འདུའི་ཐོག་ལ་ས་གནས་ཀྱི་དཀའ་ངལ་མང་དག་ཅིག་གི་ཐོག་ལ་གོ་བསྡུར་གནང་འདུག་ལ། ཚོགས་འདུ་འདིའི་ཐོག་ཚོགས་པ་ཚང་མ་མཉམ་རུབ་ཐོག་ནས་རྡ་རམ་ས་ལའི་ཁོར་ཡུག་གཙང་བཟོའི་ཉིན་མོ་ཞིག་འཆར་ཅན་གནང་རྒྱུའི་གཏན་འཁེལ་ཡང་བྱུང་ཡོད་པ་རེད་འདུག། ད་ད་ལྟ་སྐུ་ངོ་དེ་དོན་ལ་ཡ་ད་འདི་ཆོས་ད་ཉེ་ཆར་ད་ལྟ་རྡ་རམ་ས་ལ་ལ་ཡ་ས་གནས་ཀྱི་ད་ཡུལ་མི་གི་ཚོགས་པ་ཁག་དེ་གས་བྱས་ཨ་ནི་དེ་བོད་པའི་གི་ཚོགས་པ་ཁག་ཅིག་མཉམ་རུབ་འཛོམས་བྱས་ནས་ཅིག་ད་རྡ་རམ་ས་ལའི་གི་ཅིག་པར་ད་མི་མང་ཚོས་གི་ད་དཀའ་ངལ་འདྲ་ཅིག་མང་པོ་ཞིག་གོ་བསྡུར་བྱུང་བྱས་ད་དེའི་ནང་ལོགས་ནས་ཅིག་ལ་ཡ་ད་ཅིག་མ་འོངས་པ་ལ་ཡ་ཅིག་ཟླ་བ་རེ་ལ་ཡ་ཐེངས་མ་རེ་ཅིག་རྡ་རམ་ས་ལའི་གི་ཁོར་ཡུག་དེ་གཙང་མ་བཟོ་ཡས་ཀྱི་དེ་འདྲས་ཀྱི་ཐོག་ལ་ཡ་ཅིག་ཐག་གཅོད་འདྲ་ཅིག་དེ་བྱུང་ཡོད་ས་རེད། ད་དེ་ཚོ་ག་འདྲ་རེ་ཅིག་བྱུང་རེད། དེ་ཅིག་ངོ་སྤྲོད་གནང་རེད། རེད། ཉེ་བའི་ཆར་ལ་ཁ་སང་ཕྱི་ཟླ་10པའི་ཚེས་18མེག་ལོར་གྱི་སུར་ཡ་མགྲོན་ཁང་ལ་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་གི་འགན་གཙོ་བོ་འཁྱེར་བའི་ཐོག་ནས་འདི་ལ་རྒྱབ་སྐྱོར་ས་གནས་འགོ་འཛིན་ལྷན་ཁང་ནས་རེད། ད་ག་ནང་བཞིན་པའི་མཛའ་འབྲེལ་ཚོགས་པ་མཉམ་རུབ་འགན་འཁྱེར་བྱས་བྱས་བོད་པའི་གི་གཞུང་འབྲེལ་མ་ཡིན་པ་ཚོགས་པ་དང་ ནམ་རྒྱུན་དུ་སྤྱི་ཚོགས་ནང་འགན་འཁྱེར་བསྡད་མཁན། རྒྱ་གར་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་སྤྱི་ཚོགས་ནང་འགན་འཁྱེར་བསྡད་མཁན་བྱས་ཞི་མཐུན་དང་མཉམ་གནས་ཀྱི་དེ་འདྲའི་ཚོགས་འདུ་ཐེངས་གཉིས་པ་དེ་དེ་རིང་ཡང་བསྐྱར་ཚོགས་རེད། དེ་ཚོགས་དགོས་ཡ་གི་དམིགས་ཡུལ་རྒྱུ་མཚན་ག་རེ་ལབ་པ་ཡིན་ན། མཚམས་རེ་དེ་འདྲའི་གི་ང་ཚོ་བོད་པ་དང་རྒྱ་གར་གཉིས་ཀ་གི་འབྲེལ་བ་ཡོད་པའི་གྲོས་གཞི་མང་པོ་ཅིག་ཡོད་རེད། དེ་འདྲའི་ཐོག་ལ་ང་ཚོ་བྱས། གྲོས་གཞི་གལ་ཆེ་ཤོས་དེ་ཁོར་ཡུག་ཆགས་བསྡད་ཡོད་ཙང་། དེའི་ཐོག་ལ་ཨ་ནི་ཅིག་བོད་པའི་ངོས་ནས་མཐུན་འགྱུར་ག་རེ་བྱེད་དགོས་ཡོད་མེད་དང་། རྒྱ་གར་ངོས་ནས་མཐུན་འགྱུར་ག་རེ་བྱེད་དགོས་ཡོད་མེད། ཨ་ནི་1994ལོ་ནས་འགོ་བཙུགས་བྱས་ཁོར་ཡུག་གཙང་བཟོའི་གི་ལས་གཞི་འདི་ས་གནས་འགོ་འཛིན་ལས་ཁང་འོག་ལ་ཁོར་ཡུག་ཚན་པ་ཞིག་གིས་བྱས་བསྡད་ཀྱི་ཡོད་རེད། དེའི་ཐོག་ལ་ཨ་ནི་ན་ནིང་ལོ་འདི་གྲོས་ཆོད་གཅིག་འདི་ན་ནིང་ལོ་བཞག་པ་རེད། འདི་བཞག་ཡ་འདི་ག་རེ་ལབ་པ་ཡིན་ན། ཟླ་བ་རྟག་པར་དུས་ཚོད་བཟོས་བྱས་ཨ་ནི་ཁོར་ཡུག་གཙང་བཟོའི་གི་ལས་གཞི་ཞིག་སྤེལ་གྱི་ཡིན་ལབ་ཡ་འདི་གཅིག་རེད། འདིའི་ནང་ལོགས་ལ་ཟླ་བ་གཅིག་ནང་ལོགས་ལ་ཨ་ནི་ཁོར་ཡུག་གཙང་བཟོའི་ལས་སྤེལ་བའི་སྐབས་ལ་ཨ་ནི་གཞུང་འབྲེལ་མ་ཡིན་པ་ཚོགས་པ་དང་སྐྱིད་སྡུག་དང་ཚང་མས་ཀྱི་རྒྱ་གར་དང་གཉིས་ཀ་གི་མཉམ་རུབ་བྱས་དེ་འདྲ་ཅིག་རེད། ད་ལོ་ཡིན་ནའི་ཡང་བསྐྱར་ན་ནིང་ལོ་གྲོས་ཆོད་བཞག་པའི་སྐབས་ལ་ཡང་ས་གནས་འགོ་འཛིན་ལས་ཁང་གིས་བྱེད་བསྡད་ཀྱི་ཡོད་རེད། མཚམས་རེ་ཟླ་བ་གཅིག་ནང་ཐེངས་མ་གཉིས་བྱེད་དགོས་ཡ་གནས་སྟངས་ཆགས་ཀྱི་ཡོད་རེད། ད་ལྟའི་རོ་ཆ་བཞག་པ་ཡིན་ན་ཨ་ནི་འདི་ཡང་བསྐྱར་མུ་མཐུད་བྱེད་ཀྱི་ཡིན། བྱས་པ་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པ་ཚོགས་པ་ཚང་མས་ཀྱི་མཉམ་རུབ་བྱས་བྱས་ཁོར་ཡུག་གི་ལས་གཞི་གཙང་བཟོའི་གི་ལས་གཞི་འདི་བྱེད་ཀྱི་ཡིན་ལབ་ཡ་འདི་རེད། ཡིན་ནའི་ཁོར་ཡུག་གཙང་བཟོའི་གི་ལས་གཞི་བྱས་པ་ལས་གལ་ཆེ་ཤོས་ཅིག་ནང་ལ་ག་རེ་ཡོད་རེད་པ་ཡིན་ན། མི་མང་གིས་དུས་ཅིག་ནམ་རྒྱུན་དུ་ཁོར་ཡུག་ལ་དོ་སྣང་བྱེད་ཡ། ཨ་ནི་ཁོར་ཡུག་ལ་འབྲེལ་བ་ཡོད་པའི་ད་ལྟ་གད་སྙིགས་སྐམ་རློན་གྱི་དབྱེ་བ་ཕྱེ་སྟངས་ཚོ་ཧ་གོ་དགོས་ཡ་དང་། དེ་ཚོ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་ཡོད། དེ་ནས་མི་སུ་འདྲ་ཅིག་ཡིན་པ་ཡིན་ནའི་གད་སྙིགས་ཨ་ནི་མེ་སྲེག་རྒྱག་པ་དང་ཁོར་ཡུག་ལ་གནོད་སྐྱོན་བཏང་བ་ཡིན་ན་དེ་ཉེན་ཁ་ཆེན་པོ་རེད། དེ་འདྲ་སོང་ཙང་རྩ་བའི་མི་མང་དང་ཚོགས་པ་ཁག་ནས་ཁོར་ཡུག་གི་ཆེད་དུ་ཨ་ནི་ཅིག་དངུལ་བསྡུ་རུབ་བྱེད་ཀྱི་ཡོད་རེད། འདི་ལས་གལ་ཆེ་བ་འདི་ཨ་ནི་ཁོར་ཡུག་གོ་རྟོགས་སྤེལ་ཡ་འདི་ང་ཚོ་གལ་ཆེ་བ་མཐོང་གི་ཡོད། དེ་འདྲ་སོང་ཁོར་ཡུག་གོ་རྟོགས་སྤེལ་ཡ་དང་ཨ་ནི་མི་མང་ལ་ཨ་ནི་ཅིག་ཁོར་ཡུག་ཐོག་ལ་གནོད་ག་རེ། ཁོར་ཡུག་ལ་གཏོར་བཤིག་བཏང་བ་གནོད་ག་འདྲ་ག་འདྲ་སྐྱེལ་གྱི་ཡོད་མེད་དེ་འདྲའི་གོ་རྟོགས་སྤེལ་ཡ་ཅིག་རེད་ལབ་ཡིན། ལགས་སོ། སྤྱིར་བཏང་ད་ཚོགས་འདུའི་སྐབས་ལ་ཡ་ད་ཅིག་གི་རྒྱ་བོད་མི་རིགས་གཉིས་ཀ་ཡོད་པའི་སྐབས་ལ་ཡ་ཅིག་ཚང་མ་ལོག་གི་ཅིག་ཐུགས་འཚབ་ད་ཅིག་གཙོ་བོ་གནང་ས་འགྲོ་གཙོ་བོ་ག་རེ་ག་རེ་ཡོད། དེ་འདྲའི་བཀའ་མོལ་ཤུགས་ཆེ་འགྲོ་ག་རེ་ག་རེ་ཡོང་གི། གཙོ་ཆེ་ཤོས་ཅིག་ཁོར་ཡུག་རེད། དཔེ་བྱས་ན་ཁོར་ཡུག་ནང་ལོགས་ཆ་བཞག་པ་ཡིན་ན་ཉེ་བའི་ཆར་ནང་ལ་ད་དཔེ་བྱས་ན་བོད་པའི་ངོས་ནས་ཉེ་བའི་ཆར་ནང་ཁྲིམས་ཁང་ཐོག་ནས་ཤུགས་ཆེན་པོ་ཡང་སླེབས་ཀྱི་ཡོད་རེད། ཅིག་བོད་པའི་གི་ཁོར་ཡུག་གཏོར་བཤིག་བཏང་གི་ཡོད་པ་ཅིག་མཐོང་སྣང་འགྲོ་བཞིན་ཡོད་རེད། དེ་འདྲ་སོང་ཙང་འདི་ནང་ལོགས་ནས་གལ་ཆེ་ཤོས་འདི་ཨ་ནི་ད་ལྟ་འབོད་སྐུལ་ཞུ་ཡ་ད་ག་རང་རེད། རླུང་རྟ་དར་འཛུགས་འདི་ཨ་ནི་ཡིན་གཅིག་མིན་གཅིག་ཤིང་ནགས་སྟེང་གི་ས་ཆའི་འོག་ལ་ཨ་ནི་ཁོར་ཡུག་ད་ལྟ་རླུང་རྟ་དར་འཛུགས་འདི་བྱས་ཆོག་གི་ཡོད་མ་རེད། དེ་འདྲ་སོང་ཙང་རྩ་བ་ཉིད་མ་བྱེད་རོགས་བྱེད་ལབ་ཡ་གཅིག་འདི་རེད། ཨ་ནི་རྡོ་བྱས་ཤིང་བྱས་ཆུ་ག་འདྲས་བྱས་པ་ཡིན་ན་ཡང་འདི་ཨ་ནི་ཆོས་ལུགས་སུ་འདྲ་ཞིག་ལ་དག་གི་ཡོད་མ་རེད། དེ་འདྲ་སོང་ཙང་འདི་ཚོ་ཨ་ནི་གཏོར་བཤིག་བཏང་ཆོག་གི་མ་རེད་ལབ་ཡ་དེ་འདྲ་ཞིག་རེད། ཨ་ནི་འདི་ནས་གལ་ཆེ་ཤོས་གཅིག་སེམས་འཚབ་གཅིག་ག་རེ་ཡོད་རེད་ན། རྒྱ་གར་ཁོ་རང་ཚོའི་ངོས་ནས་གསུངས་བསྡད་ཡ་དེ་ག་རེ་རེད་ལབ་པ་ཡིན་ན། ཨ་ནི་བོད་པའི་ངོས་ནས་སོ་སོའི་གི་རྒྱ་གར་གྱི་ལས་ཁུངས་དང་འབྲེལ་བ་ཡོད་པའི་ཐོག་ནས་ལས་དོན་སྒྲུབ་ཡ་དོན་དག་ལ་ཨ་ནི་རྒྱ་གར་གྱི་ལས་ཁང་ད་ལས་ཁུངས་ཁག་ལ་ལས་བྱེད་དེ་ཚོ་ལ་དངུལ་ཐོག་ནས་སྤྲད་བྱས་དངུལ་ཐེ་བ་སྤྲད་བྱས་དེ་འདྲའི་ལས་དོན་སྒྲུབ་ཀྱི་འདུག་འདི་གིས་ཨ་ནི་བོད་པའི་སྤྱི་ཚོགས་ཁོ་རང་ལ་གྱོང་སྤྲད་ཀྱི་འདུག་དེ་འདྲ་སོང་ཙང་འདི་ཉེན་ཁ་ཆེན་པོ་རེད། དེ་ནས་ང་ཚོ་ག་འདྲས་བྱས་པ་ཡིན་ན་ཡང་ཨ་ནི་རྒྱ་གར་གྱི་ལས་ཀ་བྱེད་མཁན་ད་སུ་འདྲ་བྱས་ན་གཡོག་པོ་ཉར་ཡག་དང་དེ་འདྲའི་རིགས་དེ་ཚོ་རྩ་བ་ཉིད་ཆོག་གི་མ་རེད། དེ་འདྲ་སོང་ཙང་དེ་འདྲའི་གི་ཨ་ནི་ཁྲིམས་འགལ་གྱི་ལས་ཀ་བྱས་པ་ཡིན་ན་མ་འོངས་པ་ཨ་ནི་སྤྱི་ཚོགས་ལ་གནོད་སྐྱེལ་གྱི་ཡོད་པ་ཙང་རྩ་བའི་རྡ་རམ་ས་ལ་གི་བདེ་འཇགས་སྒྲིག་གཞི་ནང་ལ་དེ་ཚོ་ཆོག་གི་ཡོད་མ་རེད། དེ་འདྲ་སོང་ཙང་དེ་ཚོ་ཨ་ནི་ང་ཚོའི་ངོས་ནས་བོད་པའི་ངོས་ནས་མ་བྱེད་ཡ་ཅིག་དེ་འདྲའི་ཅིག་གསལ་པོ་ཅིག་ད་ལྟ་སེམས་འཚབ་ཆེ་ཤོས་ཡོད་ཅིག་ད་ལྟ་རྒྱ་གར་དང་བོད་པའི་གི་མཐུན་ལམ་འདི་ལ་ཨ་ནི་འདི་ཉེན་ཁ་ཆེན་པོ་ཡོད་པ་ཅིག་དེ་འདྲ་སོང་ཙང་བོད་པའི་ངོས་ནས་གང་ཐུབ་ཐུབ་ཁྲིམས་མཐུན་གྱི་ལས་ཀ་བྱེད་ཐུབ་ཡ་དང་ཁྲིམས་མཐུན་གྱི་ལས་ཀ་མ་འགྲུབ་པ་དེ་ཚོ་ཨ་ནི་ཡིན་གཅིག་མིན་གཅིག་ལྷན་ཁང་ཁག་དང་ས་གནས་འགོ་འཛིན་ལས་ཁུངས་ལབ་བྱས་བྱས་ཨ་ནི་དེ་འདྲའི་གི་ཐོག་ནས་རོགས་བྱེད་ཐུབ་ན་ཟེར་བྱས་དེ་འདྲའི་གི་ཨ་ནི་ཅིག་སེམས་འཚབ་ཆེན་པོ་འགྲོ་བཞིན་ཡོད་གསལ་པོ་ཞིག་འདུག་ད་སྤྱིར་བཏང་ནས་ད་ཚོགས་འདུ་འདིའི་ཐོག་ལ་ཡ་ཅིག་མཐའ་མའི་གི་ཅིག་གྲོས་ཆོད་ཟེར་ནས་མི་འདུག་ཅིག་གཏན་འབེབས་འདྲ་ག་རེ་ག་རེ་བྱུང་ཡོད་ན་གལ་ཆེ་འདྲ་ག་རེ་བྱུང་ཡོད་ན་ཅིག་གསུངས། ད་གྲོས་ཆོད་གཏན་འབེབས་འདི་རྩ་བའི་ཁོར་ཡུག་ཐོག་ལ་ན་ལབ་པ་ད་ག་རང་རེད། ཁོར་ཡུག་ཐོག་ལ་རེད། ཨ་ནི་བོད་པའི་ངོས་ནས་ཨ་ནི་གཟབ་གཟབ་ད་ལྟ་དེ་འདྲའི་ལྐོག་ཟ་རུལ་སུངས་དང་དེ་འདྲའི་ཐོག་ལ་ཁྲིམས་མཐུན་གྱི་ལས་ཀ་བྱེད་དགོས་ཡ་ཅིག་དེ་འདྲའི་ཆགས་བསྡད་ཀྱི་ཡོད་རེད། དེ་ནས་གཙོ་ཆེ་ཤོས་དེ་རྒྱ་གར་ཡུལ་མི་ཁོ་རང་ཚོའི་ངོས་ནས་གསུང་དགོས་ཡ་དེ་དེ་རེད། བོད་པའི་གི་ཚོགས་འདུ་དང་ག་འདྲས་ཚོགས་པ་ཡིན་ན་ཚོགས་འདུ་ཚོགས་པ་དང་དེ་འདྲའི་གི་ཨ་ནི་རྒྱ་གར་ཕན་ཚུན་སྐད་ཆ་བཤད་པའི་སྐབས་ལ་ཨ་ནི་བོད་པའི་ངོས་ནས་ཨིན་ཇི་སྐད་ཤུགས་ཆེན་པོ་བེད་སྤྱོད་བཏང་གི་འདུག་དེ་བས་ཨ་ནི་རྒྱ་གར་ནང་ལ་ལོ་མང་པོ་བསྡད་པ་ཡིན་ན་ཡང་རྒྱ་གར་སྐད་ཡིག་འདི་ཨ་ནི་མགོ་ཚོས་ཡ་དང་རྒྱ་གར་གྱི་རིག་གཞུང་འདི་མགོ་ཚོས་ཡ་གི་འབད་བརྩོན་བྱེད་ཀྱི་མི་འདུག་དེ་འདྲ་སོང་ཙང་ཡིན་གཅིག་མིན་གཅིག་ཨ་ནི་དེ་འདྲའི་ཐོག་ལ་ཨ་ནི་རྒྱ་གར་སྐད་མགོ་ཚོས་ཡ་དང་དེ་འདྲའི་གི་ཨ་ནི་ཕན་ཐོགས་ཡ་གི་ཕན་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་དེ་ཨ་ནི་ཡུལ་མིའི་ངོས་ནས་ལྟ་སྟངས་གཅིག་ཡག་པོ་མེད་པ་གསལ་པོ་རེད་ཤག་དེ་འདྲ་སོང་ཙང་དེ་ཨ་ནི་ང་ཚོ་ཧ་གོ་དགོས་ཡ་གལ་ཆེན་པོ་རེད། དེ་ནས་གཅིག་ད་ནི་ང་ཚོ་ད་འབོད་སྐུལ་བྱེད་ཡ་དང་ཉེ་བའི་ཆར་ལ་ད་ང་ཚོ་དེ་འདྲའི་གི་མང་ཚོགས་དང་དེ་འདྲའི་རེ་གཉིས་ཀྱི་རྒྱ་གར་རེ་ཟུང་གིས་ང་ཚོ་ལབ་ཀྱི་བྱུང་། ག་རེ་ལབ་པ་ཡིན་ན་ཚོང་ཁང་དང་ཟ་ཁང་དང་དེ་འདྲའི་ནང་ལོགས་ལ་ཨ་ནི་རྒྱ་གར་དང་ཕྱི་རྒྱལ་གྱི་ཨ་ནི་ཁོ་རང་ཚོ་མི་སུ་འདྲ་ཅིག་ཅ་ལག་ཉོ་གར་སླེབས་པའི་སྐབས་ལ་དབྱེ་བ་ཕྱེ་གི་འདུག་དེ་འདྲ་སོང་ཙང་དེ་ཨ་ནི་ང་ཚོའི་ངོས་ནས་སུ་འདྲ་ཅིག་མེད་ན་ཅ་ལག་ཉོ་གར་སླེབས་པ་ཡིན་ན་ཁོ་ཅ་ལག་ཉོ་མཁན་ཅིག་བརྩི་དགོས་ཀྱི་རེད་མ་གཏོགས་ཁོ་མི་རིགས་ཀྱི་དབྱེ་བ་བཅད་བྱས་པ་ཡིན་ན་ཨ་ནི་འདི་ཚོ་ཉེན་ཁ་ཆེན་པོ་ཅིག་ཡིན་པ་ཅིག་གསལ་པོ་ཞིག་རེད། དེ་འདྲ་སོང་ཙང་དེའི་ཐོག་ལ་ཡང་ང་ཚོ་ རྒྱ་གར་མང་ཚོགས་ཁོ་རང་ཚོ་དང་རེ་གཉིས་དང་ཁ་སང་ཚོགས་འདུའི་ནང་ལ་དེ་འདྲའི་བཀའ་མོལ་བྱུང་ཡོད་རེད། དེ་འདྲ་སོང་ཙང་དེ་ཚོའི་ཐོག་ལ་ང་ཚོ་གཟབ་གཟབ་བྱེད་དགོས་ཡ་དང་ང་ཚོའི་ངོས་ནས་ཡར་རྒྱས་གཏང་དགོས་ཡ་གི་གནད་འགག་ཆགས་ཀྱི་རེད་བསམ་གྱི་ཡོད། ལགས་སོ། ད་ལྟ་ཚོགས་འདུ་ནང་ལ་སྐུ་ངོ་གིས་གཅིག་འདི་གསུངས་བཞག་ད་དྷ་རམ་ས་ལའི་གི་ད་ལྟ་དེ་ནས་ཡ་ལམ་ཁ་བྱ་བ་དེ་ཡིན་ན་གཅིག་སྤྱི་ཟླ་11ནང་ལོགས་ལ་ཡ་ཕལ་ཆེར་ད་གཅིག་ཕར་ཡག་པོ་ཞིག་རྒྱག་ཡ་གི་དེ་འདྲའི་བཀའ་མོལ་བྱུང་བཞག་དེ་ཚོ་ག་འདྲ་ཡིན། རེད། ད་ད་ལྟ་ང་ཚོ་ནང་སྲིད་ལས་ཁང་ནས་རེད། ད་ག་ནང་བཞིན་ས་གནས་འགོ་འཛིན་གྱི་གཙོ་ཆེ་ཤོས་འགན་འཁྱེར་མཁན་གྱིས་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕེབས་ལམ་རྒྱལ་བ་རིན་པོ་ཆེ་ཕོ་བྲང་ནས་མར་བརྩིས་བྱས་གངས་སྐྱིད་རེད། སྨན་རྩིས་ཁང་རེད། བདེ་ལེགས་སྨན་ཁང་རེད། ཨ་ནི་མ་གིའི་ཤོད་བར་དུ་ཀི་ལོ་མི་ཊར་3དང་ཕྱེད་ཀ་གི་ལམ་ཁ་འདི་ཨ་ནི་ཡག་པོ་དགོས་ཀྱི་འདུག་ལབ་བྱས་ང་ཚོ་སྙན་ཞུ་ཞུ་གཏུག་ཕལ་ཆེར་ཐེངས་མ་གསུམ་བཞི་བརྒྱབ་པ་རེད། ཉེ་བའི་ཆར་ཤིམ་ལ་ལ་ཚོགས་འདུ་འཚོགས་པའི་སྐབས་ལ་ད་ག་རང་ཡར་ཞུས་པ་རེད། ཨ་ནི་ཉེ་ཆར་ཨ་ནི་ད་ག་དེ་གི་ད་PWDལམ་ཁ་བཟོ་མཁན་ཁོ་རང་ཚོའི་གི་ལས་ཁུངས་ཀྱི་རྒྱ་གར་དབུས་གཞུང་ནས་མ་དངུལ་འབུམ་200ཅིག་ཐོབ་པ་ཅིག་གསལ་པོ་རེད། དེ་འདྲ་སོང་ཙང་དེའི་ཐོག་ལ་ལམ་ཁ་སྤུས་དག་པོ་སྤྱི་ཟླ་11ཟླ་གཞུག་ནང་ལོགས་ལ་བཟོ་ཡ་གི་དེ་འདྲ་ཅིག་འཆར་གཞི་དེ་འདྲ་ཞིག་ཡོད་རེད། དེ་འདྲ་སོང་ཙང་རྒྱལ་བ་རིན་པོ་ཆེ་ཕེབས་ལམ་འདི་སྤུས་དག་པོ་ཟློས་གར་ལམ་ཁ་གི་ལམ་ཁ་དེ་འདྲ་ཀོན་ཀྲིཊ་སི་མེན་ཊེཌ་ལམ་ཁ་དེ་འདྲ་བཟོ་ཡ་གི་འཆར་གཞི་དེ་འདྲ་ཅིག་ཡོད་རེད། དེ་འདྲ་སོང་ཙང་དེ་དོན་དག་གྲུབ་པ་ཅིག་གསལ་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་ཡོད། འདིའི་མཚམས་ནས་ད་རིང་གི་གསར་འགྱུར་ད་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་ཉི་མ་རེ་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ངས་བདུན་ཕྲག་གཅིག་སྟེ་ཕྱི་ཚེས་22ནས་28བར་གྱི་ཉིན་གྲངས་བདུན་གྱི་ཚེས་ཆ་ལེགས་ཉེས་ཁག་གཙོ་འདོན་ཞུ་རྒྱུར། དེ་ཡང་འབྱུང་འཕྲོད་བཟང་བའི་ཚེས་ཆ་ཁག་ནི། བོད་ཚེས་19རེས་གཟའ་མིག་དམར་དང་ཕྱི་ཚེས་22། བོད་ཚེས་20སྔ་མ་རེས་གཟའ་ལྷག་པ་དང་ཕྱི་ཚེས་23། བོད་ཚེས་20ཕྱི་མ་རེས་གཟའ་ཕུར་བུ་དང་ཕྱི་ཚེས་24། བོད་ཚེས་23རེས་གཟའ་ཉི་མ་དང་ཕྱི་ཚེས་27བཅས་ཉིན་གྲངས་བཞི་ཡི་རིང་འབྱུང་འཕྲོད་ཚེས་ཆ་བཟང་། གཞན་ཡང་བོད་ཚེས་21སྔ་དྲོའི་ཆུ་ཚོད་7དང་སྐར་མ་24བར་ཚེས་ཆ་ངན་ཡང་དེ་རྗེས་འབྱུང་འཕྲོད་ས་ཆུར་འཕོས་ནས་ཚེས་ཆ་བཟང་། དེ་བཞིན་བོད་ཚེས་23རེས་གཟའ་ཉི་མ་དང་ཕྱི་ཚེས་27གྱི་སྔ་དྲོའི་ཆུ་ཚོད་11དང་སྐར་མ་48བར་འབྱུང་འཕྲོད་མེ་རླུང་ཡིན་པས་ཚེས་ཆ་ངན་ཡང་དེ་རྗེས་འབྱུང་འཕྲོད་མེ་གཉིས་སུ་འཕོས་ཏེ་ཉིན་རྒྱབ་ལ་ཚེས་ཆ་བཟང་། དེ་དང་མཚུངས་པ་བོད་ཚེས་24རེས་གཟའ་ཟླ་བ་དང་ཕྱི་ཚེས་28ཉིན་རྒྱབ་ཆུ་ཚོད་2དང་སྐར་མ་12བར་འབྱུང་འཕྲོད་ཚེས་ཆ་ངན་རུང་དེ་རྗེས་འབྱུང་འཕྲོད་ཆུ་གཉིས་སུ་འཕོས་ཏེ་ཚེས་ཆ་བཟང་། དེ་གསུམ་པོ་ནི་ཚེས་ཆ་བཟང་ངན་འབྲིང་བ་ཡིན། གཞན་ཡང་བདུན་དེར་ཚེས་ཆ་ངན་པའི་ཚེས་གྲངས་གཅིག་པུ་དེ་ནི་བོད་ཚེས་22རེས་གཟའ་སྤེན་པ་དང་ཕྱི་ཚེས་26སྔ་དྲོའི་ཆུ་ཚོད་9དང་སྐར་མ་48ནས་འབྱུང་འཕྲོད་ས་རླུང་དུ་འཕོས་ཏེ་ཚེས་ཆ་ངན་པ་ཡིན། བདུན་དེའི་ནང་བོད་ཚེས་20ཐམ་པ་ལྷག་པ་ཡིན། དེ་བཞིན་ཞིབ་ཕྲའི་ཚེས་ཆ་ཁག་གི་ལེགས་ཉེས་དང་སྤང་བླང་སྐོར་ཉིན་རེའི་རྩིས་འབྲས་རྣམས་ལ་གཟིགས་པར་ཞུ། ལྷག་པར་དུ་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བས་དེ་དོན་དགོངས་འཇགས་ཡོད་པར་ཞུ། བདུན་དེའི་བོད་ཚེས་22བར་བུམ་སྟོང་ཕྱོགས་ལྷོ་རུ་འཁེལ་བཞིན་ཡོད་པ་དང་བོད་ཚེས་23ནས་ཕྱོགས་ནུབ་ཏུ་འཁེལ་བཞིན་ཡོད་པས་གལ་ཆེའི་ལས་དོན་གང་དང་གང་བྱེད་རུང་ཕྱོགས་དེར་འཛེམ་གལ་ཆེ་བ་ཡིན། དཔེར་ན། ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོའི་བཞུགས་གྲལ་ཞལ་ལྷོ་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་གཡང་འགུགས་ལ་ཆ་བཞག་ནའང་ལྷོ་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། གཞན་ཡང་ཕུང་པོ་ཕྱི་ལ་གཏོང་བའི་སྐབས་ལྷོ་ཕྱོགས་སུ་ཞལ་ཕྱོགས་ཏེ་འཁྱེར་མི་རུང་བ་ཡིན། མདོར་ན། གལ་ཆེའི་ལས་དོན་གང་དང་གང་བསྒྲུབས་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་པ་གནང་རྒྱུ་གལ་གནད་ཆེ་བ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་སྒྲུབ་དགོས་ཚེ། བུམ་སྟོང་གནས་པའི་ཕྱོགས་དེར་འཇམ་དཔལ་དབྱངས་ཀྱི་སྐུ་བསྟེན་ཅིང་ཞབས་རིམ་སུ་གནམ་ས་རྣམ་རྒྱལ་འདོན་པ་ཡིན་ན་བུམ་སྟོང་གི་ངན་འབྲས་ཞི་བར་བྱེད་ཀྱི་ཡོད། གཞན་ཡང་བོད་ཚེས་20ཉིན་ཆུ་ཚགས་ཀྱི་ཉིན་མོ་ཡིན་པས་ཕྱོགས་སྐྱོད་བྱེད་པ་ངན་པ་ཡིན་པས་ཆུ་ཚགས་ཀྱི་གཏོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་ཀྱི་ངན་འབྲས་ཞི་བར་བྱེད་ཀྱི་ཡོད། དེ་བཞིན་བོད་ཚེས་22ཉིན་བསྲེག་རྫས་ཀྱི་ཉི་མ་ཡིན་པས་གཏར་སྲེག་རིགས་འཛེམ་པ་གནང་ན་བཟང་། བདུན་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། ཐུགས་རྗེ་ཆེ་གནང་། བདུན་ཕྲག་རྗེས་མ་སླར་ཡང་མཇལ་ཡོང་།